ཨོ་ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་ཁོ་ལོ་ར་ཌོ་གི་ང་རང་ཚོ་ཆོས་གྲོགས་དཀོན་མཆོག་བསྟན་འཛིན་ལགས་ཀྱིས་ཨ་ནི་ཁ་ལག་ཟ་ག་ཟེར་འགྲོ་སོང་སོང་ས་ཁ་སང་ནས། ད་དེ་རིང་ཏིས་ཕྱི་པོ་ཆགས་སོང་། ད་ད་ལྟ་ཕྱི་པོ་ཆགས་སོང་སྟེ་ད་ན་ཐབས་ཆག་ཅིག་སླེབས་ཐུབ་སོང་། ཨ་ནི་འདི་ང་དཀོན་མཆོག་བསྟན་འཛིན་རང་ཐུག་ག་འགྲོ་གི་ཡོད། ཨ་ནི་ང་ཚོ་ཁ་ལག་ག་པར་ག་པར་ཟ་གི་འདུག་ཁོང་གི་བཞུགས་ས་ག་འདྲ་རེད་ཤག་དེ་ཚོ་ཚང་མ་ཅིག་སྟོན་ཡ་ཐབས་ཤེས་བྱེད་ཀྱི་ཡིན། མ་ཚད་པའི་མཉམ་དུ་ལ་ཡང་ལྟད་མོ་གཞན་པ་ཡང་འདི་ནང་ལོགས་ལ་མཐོང་གི་རེད། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ད་ཁོང་རྣམ་པ་ཚང་མ་བོད་པ་རང་ཀོ་ལོ་ར་ཌོ་ལ་བཞུགས་མཁན་རེད་བ། དེ་ཡིན་དུས་ག་ནས་ཏིས་ཅིག་རྣམ་པ་ཚོ་ལ་ཡང་ལྟད་མོ་མ་འདྲ་བ་ཅིག་ཆགས་མ་སྲིད་པ་མ་རེད། དེ་གི་ཡང་ཅིག་ལམ་སྟོན་འདྲ་བོ་ཅིག་དང་ཉམས་མྱོང་ཅིག་ཡང་རག་སྲིད་ཀྱི་རེད་བསམ་གྱི་ཡོད། དེ་ཕྱིར་བཟོ་དེ་ཡོད་ཞུ་ཡ་ཡིན། མུ་མཐུད་ནས་གཟིགས་རོགས་བྱེད། ཐུགས་རྗེ་གནང་། འོ་ལགས་སོ། ད་ཁོང་དཀོན་མཆོག་བསྟན་འཛིན་ལགས་རེད་ད། བཀྲ་ཤིས་བདེ་ལེགས་ཆོས་གྲོགས་དམ་པ་དཀོན་མཆོག་བསྟན་འཛིན་ལགས། བཀྲ་ཤིས་བདེ་ལེགས། ད་ཐབས་ཆག་ཅིག་སླེབས་ཐུབ་སོང་ད། ད་ནང་ཞོགས་ཀས་ནས་ཁྱེད་ཀྱིས་ཕོན་མང་པོ་བཏང་ཡོད་འདུག་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཨོ་ཁེ་མ་རེད་ཁེ་མ་རེད། དེ་ཁྱེད་ཀྱི་བཞུགས་ས་རེད་འདུག་ཚོད་མ་མང་པོ་ཞིག་བཏབ་ཀྱི་འདུག་ད་འདི་ས་རྒྱ་དཔེ་ཆེན་པོ་ཡོད་རེད། ས་ཨེ་ཀ་2་ལྷག་ཙམ་ཞིག་ཡོད་རེད། འོ་ལགས་སོ། ས་ཨེ་ཀ་2་ཡོད་ན་ད་ཡག་པོ་འདུག་དངོས་གནས་དྲང་གནས་རེད། ད་ཁང་པ་ད་ལྟ་རེན་ཊི་ཧའུ་སི། ང་ཚོ་ཕ་ཡུལ་ནང་ན་གཙང་ཇ་མ་ལབ་ཀྱི་རེད། འོ་རེད་ལགས། ད་ད་ལོ་ཕྱི་ཟླ་9་པ་ནང་ལ་འདི་ཐོག་ཁ་འདི་ཚང་མ་མར་རིལ་ལ་ཐོག་བརྩེགས་གཉིས་བྱས་པ་ཅིག་བྱེད་གི། འོ་ལགས་སོ། ཨ་ནི་སྤྱིར་བཏང་འདི་ད་ལོ་ཀེ་ཤན་དཔེ་མི་སྲིད་ཡག་པོ་ཆགས་འགྲོ་གི་རེད། ས་ཆ་དེ་དཔེ་སྟབས་བདེ་བོ་ཅི་མ་ཅིག་རེད་འདུག་བ། རེད་རེད། ད་ལོ་ལྔ་དང་ད་དེ་རིང་གི་གོང་ཚད་བྱས་ན་ཕལ་ཆེར་ཌ་བལ་འདྲ་བོ་ཆགས་བསྡད་རེད། འོ་ལགས་སོ་ལགས་སོ་ལགས་སོ། ད་ལོ་ཀེ་ཤན་ལོ་ལྔ་ལས་ལོ་ཀེ་ཤན་དེ་ཚོ་བརྩི་གི་མ་རེད། ད་ལོ་ད་དེ་རིང་ལོ་ལྔ་སྔོན་ནས་བྱས་ན་ད་ལྟ་ས་ཆ་སྤྱིར་བཏང་ཀོ་ལོ་ར་ཌོ་ས་ཆ་མང་ཆེ་བ་ཌ་བལ་ཆགས་བསྡད། དེ་ནང་དམིགས་བསལ་དུ་ད་འདི་ལོ་ཀེ་ཤན་ཚང་མ་ཚོང་ཁང་བརྒྱབ་འདུག་ཡ་དེ་འདྲ་བོ་རེད། དེ་ངོ་མ་རེད་འདུག་ད་ལྟ། ང་ཚོ་ཕ་ཡུལ་ན་འོང་ན་འདུག་ས་འདྲ་བོ་ཅིག་ངས་ནས་ས་ཆ་ག་རེ་ཆགས་བསྡད་རེད་ལབ་ན། འདི་གྲོང་པ་ཁྱིམ་མཚེས་ཚོ་ལ་རྟ་ཡོད་མཁན་ར་ཡོད་མཁན་དཔེ་མང་པོ་ཡོད་རེད། ཨོ། ད་ཁོང་ཕེབས་སོང་ད། བཀྲ་ཤིས་ཆོས་འཕེལ། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། དཔེ་མ་སྲིད་སྐྱིད་པོ་རེད་འདུག་ད། འདི་སྔོ་ཚལ་འདྲ་བོ་མང་པོ་ཞིག་སྟེར་ས་ཡོད་རེད། ད་ཚོད་མ་དངོས་གནས་ཡག་པོ་བཏབ་འདུག་ཁྱེད་ཀྱིས། ད་དུས་ཚོད་དེ་ཚང་མ་ཆེ་སོ་གོ་རེ་གོ་ཀེ་མི་ཀལ་མེད་འཇོག་ཨོར་གེ་ནིག་རེད། ད་འདི་ལ་འདི་ཨོར་གེ་ནིག་རང་ལབ་ཆོག་གི་མི་འདུག་ད། རེད་རེད། ད་འོང་། འདི་ལ་ཨོར་གེ་ནིག་རང་ལབ་ཆོག་གི་མི་འདུག་འདི་ང་སྔོན་མ་ལས་ཀ་ཅིག་ལས་ཚར་བ། རེད་རེད། སྔོན་མ་ང་ཚོ་དེ་བསམ་བསྡད་ཀྱི་ཡོད་བ། ཨོར་གེ་ནིག་རང་ལབ་ཆོག་གི་མི་འདུག་ད་འདི་ལ་ནེ་ཅུ་ར་ལི་གྷོ་རོ་ད་འདི་ལབ་ན་འགྲིག་གི་རེད། དེ་གྲོང་པ་ཁྱིམ་མཚེས་ཕལ་ཆེར་དུད་ཚང་10་ཙམ་ཅིག་ལ་ཁ་སང་སྔོ་ཚང་མ་ཡོད། ཅེས་འོ་ན་སྤྲད་ཀྱི་ར། སྤྲད་ཚར་ཅིག་སྤྲད་ཚར་རེད། ཏག་ཏག་རེད་ཏག་ཏག་རེད། དུད་ཚང་11་ཙམ་ཅིག་ཚོད་མ་ཟ་ཡ་དེ་འདྲ་འདུག་ང་ཡོད། འོ་ལགས་ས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 ོ། སྐུ་ཚེ་རིང་། དཔེ་མ་སྲིད་ཡག་པོ་འདུག་ད་ཁྱེད་ཀྱི་འདི་ལས་ཀ་ལས་ཡག་གི་ཅ་ལག་ར། རེད། ད་འདི་ན་ལས་ཀ་ལས་ཅ་ལག་རེད། ས་ཆེན་པོ་ཡོད་རེད། འོ་ད་འདི་རྒྱབ་ལོགས་དེ་ཚོ་ཆེན་པོ་དཔེ་ཆེན་པོ་འདུག་འདི། ལགས་སོ་ལགས་སོ། ཨ་མ་མ་ད་འདི་ན་དགོན་པ་ཅིག་རྒྱག་ས་འདུག་ངོ་མ་དྲང་གནས་ཀྱི། བརྩེ་ཆེན་ཚོགས་པ་ང་ཚོ། འཇམ་དབྱངས་ཆེན་པོ་གི་ངོ་མ་འདི་ཕེབས་འདུག་ད་འདི་དགོན་པ་རང་རྒྱག་ཡ་རེད་ས་ཆ་རེད་ཤག་ངོ་མ་རེད་འདུག་ད་གཞུང་གི་ཆོག་མཆན་ཐོབ་མི་ཐོབ་རེད་མ་གཏོགས་ང་རང་གི་རྟེན་འབྲེལ་དང་སྨོན་ལམ་ཡོད། ཨོ་ད་དེ་ངོ་མ་ཡག་པོ་རེད། བཀའ་དྲིན་ཆེ། ད་མེ་ཏོག་གང་འདྲ་ཡག་པོ་བྱས་འདུག་ས་ཚང་མ་མེ་ཏོག་གི་ངོ་མ་དེ་རྐང་པ་བཞག་སྙིང་མི་བྲོ་ཡ་ཅིག་རེད་འདུག་རྐང་པ་བཞག་ན་གཟབ་གཟབ་ཅིག་འགྲོ་སྙིང་བྲོ་ཡ་ཅིག་ད་དེ་དངོས་གནས་ཧང་སང་ཡ་རེད། ད་ངས་མང་པོ་ཅིག་འདི་ནས་ཀོ་ལོ་ར་ཌོ་གི་གྲོགས་པོ་དེ་འདྲ་ཡོད་ར། ཁོ་དེ་དུ་ཁྱེད་ཀྱིས་དེ་ནང་ལ་བོད་པ་མང་པོ་ཅིག་ལ་ལས་ཀ་སྤྲད། དངོས་གནས་དྲང་གནས་ཀྱི་ད་ཅིག་སོ་སོ་གི་འཚོ་བ་འདང་འགྲོ་མཁན་ད་མང་པོ་ཡོད་ར། སོ་སོ་འཚོ་བ་འདང་ནིའུ་ཡོག་ཚང་མ་དེ་འདྲ་རེད། ནིའུ་ཇར་སི་རེད། ཁང་པ་གཉིས་རེད། རེ་རེ་གཉིས་རེ་ཉོ་བསྡད་ཡོད་རེད་དེ། མི་ལ་ལས་ཀ་སྤྲད་ཐུབ་མཁན་དེ་དཔེ་མ་སྲིད་དཀོན་པོ་རེད་འདུག་ད་དེ་ངོ་མ་ཕན་ཐོགས་ཆེན་པོ་ཅིག་དེ་རེད་འདུག་རེད། ད་ད་ལྟ་ང་ཚོ་ལ་བོད་པ་བརྒྱད་ཙམ་ཞིག་ལས་ཀ་ལས་མཁན་ཡོད་རེད། དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་བ། ཡིན་པ་གི་ཡོད་རེད། ད་བོད་པ་ང་ཚོ་ངོ་ཤེས་པ་ཟེར་ན་འདྲ་ནིའུ་ཡོག་ཚུར་སྤོ་འོང་རྒྱུ་ཟེར་ན་བོད་པ་བརྒྱད་ཙམ་ཞིག་ཡོད་རེད། རེད་རེད། ད་དེ་ནང་མི་བརྒྱད་ཀྱི་འཚོ་བ་སྐྱེལ་བསྡད་དགོས་རེད། བྱས་ཙང་ནས་ད་དེ་ཚོ་དཔེ་མ་སྲིད་ཕན་ཐོགས་ཆེན་པོ་རེད་བ། ད་ང་ཚོ་སྤྱིར་བཏང་བོད་པ་གི་ལས་ཀ་ལས་སྟངས་དེ་ཏོག་ཙམ་ཞིག་ག་ལ་གོ་ཁོ་ ཁོག་རྒྱ་ཆེན་པོ་རང་མི་འདུག་ད་ང་རང་འདྲ་བྱས་ན་ང་རང་བོད་པ་རེད། བོད་པ་བོད་པ་མཉམ་དུ་ལས་ཀ་ལས་ན་སེམས་པ་སྐྱིད་པོ་ཡོད་རེད། ལས་གཉེར་ཡིན་ན་སྐྱིད་པོ་རེད། ལས་ས་སྦྱིན་བདག་ཡིན་ན་སྐྱིད་པོ་ཡོད་རེད། ང་ཚོ་བོད་པ་དེ་ག་ལ་དགོས་གོ། ལས་ཀ་གཅིག་འགོ་བཙུགས་ཨོ་ཙམ་ཤེས་ཡོང་དུས་དེ་ཕ་ཡུལ་ལ་ཡང་ལས་ཀ་གཞན་པ་བཟོ་ཡ་ལ་དཔེ་དགའ་པོ་འདུག་རེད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 ། ད་ང་རང་འདྲ་ཅིག་ན་ཏིག་ཙི་ཅིག་ཨ་ས་ཨ་ས་ཡོད་འགྲོ། ཨ་ས་འདྲ་ཅིག་ཏིག་ཙི་ཅིག་བོད་པ་ཅིག་ལས་ཀ་སྤྲད་རོགས་ལབ་དུས་ཏིག་ཙི་ཅིག་ག་ལ་དགོས་གོ། བསམ་མནོ་གཏོང་དགོས་ཡ་འདྲ་ཏིག་ཙི་མཐོང་ཆེ་ཡ་འདྲ་ཏིག་ཙི་ཆགས་སོང་། དེ་ཁ་མེད་ཁ་མེད་ཐུག་ཁ་མེད། ད་ག་ལ་ན་ལོ་དང་པོ་གཉིས་པ་ནང་ཏིག་ཙི་སྦྱོང་ད་ཨོ་ཙི་ཤེས་ལ་ད་དངོས་གནས་ད་ང་ལ་ཕན་ཐོགས་ས་རེད་འདྲ་བསམ། དེ་འགྲོ་འགྲོ་ར། དེ་ལས་ཀ་དེ་ཕ་ཡུལ་ལས་ཀ་དེ་ཡུལ་ལས་གཞན་པ་ལས་ཀ་ལག་ཤེས་དེ་རང་འཇགས་ཐག་འཕེལ་ལས་ད་གླ་ཆ་ཆེ་ཡ་རག་གི་ཡོད་རེད། ལས་ཀ་ལས་ཀ་རུ་འགྲོ་གི་ཡོད་རེད། དེ་འདྲ་པོ་ཞིག་བསམ་བློ་གཏོང་ན་དེ་ང་དཔེ་དགའ་ས་རེད། ག་ལ་ན། རེད་རེད་རེད་རེད། ང་རང་གིས་དཀའ་ལས་རྒྱག་དགོས་འབྲས་བུ་འདྲ་པོ་ཞིག་ཡོད་ར། ངོ་མ་རེད། ད་ཁོ་རང་གིས་ཕན་ཐོགས་དེ་བསམ་ཡ་འདྲ་པོ་ཆགས་ཀྱི་ཡོད། རེད་རེད་རེད། ངོ་མ་རེད། ང་ཚོ་བོད་པ་ད་མང་ཆེ་འདྲ་པོ་ཅིག་དེའི་ཚེ་ཅིག་ག་ལ་དགོས། ད་ཆག་གི་འདྲ་པོ་བྱས་ན་ཆེ་ཚད་ཅིག་མེད་ཡ་ཅིག་ལས། ཨ་ནི་ལས་ཀ་ལོ་གཅིག་དང་ཕྱེད་ཀ་འདྲ་ལོ་གཅིག་འདྲ་ཅིག་ལས་ད་ཨོ་ཚེ་ཆག་ནས་དེ་ཕ་ཡུལ་དེ་ནི་ཡང་ཟ་ཁང་འདྲ་ཚོང་ཁང་འདྲ་ཡང་ལས་ཀ་གཞན་པ་ཅིག་ཨུ་ཚུགས་རྒྱག་ལ་ཡང་གླ་ཆ་རང་འཇགས་གི་འདུག་འདུག་ཡ་ཤོར་རོ། རེད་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 རེད། དེ་ཏིག་ཙི་བོད་པ་ནང་སྐྱ་སེར་མོ་འདྲ་པོ་འདུག་རེད་རེད། དེ་ཁ་མེད་ཆེ་ཁ་མེད། ད་དེ་བསམ་བློ་གཏོང་སྟངས་ཀྱི་ཆགས་ཀྱི་འདུག་དེ་ང་ལ་ཉམས་མྱོང་དཔེ་ཡག་པོ་ཡོད། ང་སྔོན་མ་ཨིན་ཇི་ཅིག་ལས་ཀ་བྱས་ལོ་8བྱས་ཡིན་པ། རེད་རེད། ང་ཨུ་བར་མ་བཏང་བར་དུ་ཆ་ཚང་ཁོ་ཚོ་རྩར་བསྡད་ཡིན། ད་ལྟ་ནང་མི་ནང་བཞིན་ཡིན། རེད་རེད། དེ་དངོས་གནས་ལས་ཀ་དེ་ཁོ་རང་ཚོ་ཀམ་པ་ནི་སྒོ་རྒྱག་ནས་དེ་ནས་གཡུག་ཡོད་མ་གཏོགས་ཀྱི་རྩ་ནས་གཡུག་མེད། རེད་རེད། ད་གཙོ་བོ་དེ་རེད་འདུག་མང་ཆེ་ཤོས་ཅིག་གིས་རང་དོན་ཙང་ཙང་ཅིག་བསམ་བློ་འཁོར་བསྡད་ཀྱི་འདུག་ང་རང་པེ་ཤ་བཟོ་ཡ་དེ་བསམ་བློ་འཁོར་འདུག་དཀའ་ངལ་དེ་ནས་འགོ་བཙུགས་ཀྱི་འདུག་ད་ང་རང་གི་པེ་ཤ་ཡོང་ས་སྦྱིན་བདག་དེ་ལ་པེ་ཤ་ཁོ་རང་གིས་བཟོ་ནས་ང་ལ་སྤྲད་དགོས་ར། རེད་རེད། དེ་བསམ་བློ་དེ་མི་སླེབས་ནས་དེ་ནས་ཆགས་འགྲོ་གི་འདུག་རེད་རེད། ངོ་མ་ཡིན་ན་སྦྱིན་བདག་དེ་ལ་ཁ་མེད་མིག་མེད་ཅིག་བཟོ་ཡ་གི་བསམ་བློ་བཏང་ཡོང་ན། ཁོ་བཟོ་ཚར་དུས་ང་རང་ལ་མར་བབས་ཀྱི་ཡོད་ར་ད། རེད་རེད། ད་དེ་དངོས་གནས་ཚོང་གི་འགྲོ་སྟངས་འདྲ་བོ་ད། འགྲོ་སྟངས་ངོ་མ་དེ་རེད་བ། ད་དེ་བསམ་བློ་དེ་ང་ཚོ་གིས་ལེན་མ་ཐུབ་ར། དེ་ནི་དཀའ་ངལ་རེད་བསྡད་ཀྱི་འདུག་དེ་ངས་དཔེ་མ་སྲིད་ཉམས་མྱོང་ཡག་པོ་ཡོད། ད་ང་རང་དེ་རེད། མང་ཆེ་ད་ང་ཕ་ཡུལ་གཅིག་པ་གཅིག་གྲོགས་པོ་ངོ་ཤེས་པ་དེ་ཚོ་སྐྱ་སིང་ཤིང་འདྲ་དེ་ལས་ཀ་བཅུག་རོགས་བྱེད་ལབ་འདུག་ད་ཡིན་དང་ཡིན་ང་ལ་ལས་ཀ་ལས་མཁན་ཞིག་དགོས་ཀྱི་ཡོད་རེད། ཁོ་རང་གི་ལས་ཀ་ལས་མཁན་དེ་ཡག་པོ་བྱས་ན་ཡག་པོ་ཡོད་རེད་དེ། དེ་ནས་མཐའ་མ་འདྲ་བོ་དེ་ག་ལ་གི་མཐའ་མ་སྤེལ་ལས་འགྲོ་བཞག་དུས་དེ་ནས་ང་རང་ཡིན་ན་ཅིག་ག་ལ་གི་ཏིག་ཙི་ཅིག་བློ་ཕམ་པོ་འདྲ་བྱོས་རོགས། བློ་ཕམ་འདྲ་ཅིག་ད་ཁོ་རང་རང་འཇགས་ཅིག་ཕར་འགྲོ་བཞག་ན་ཅིག་ལས་ཀ་དེ་རང་འཇགས་ཐག་འདྲ་ཅིག་འཕེན་ན་དངོས་གནས་སྤྱིར་བཏང་སློབ་སྦྱོང་མེད་པའི་ཐོག་ནས་ང་རང་གི་ལས་ཀ་འདི་འདྲ་བོ་བྱས་ན་ལས་ཀ་ཞེ་དྲག་དཀའ་ལས་མེད་མཁན་ཅིག་ཁོ་གླ་ཆ་ད་ཡག་ཤོས་ཀྱི་གྲས་ན་གོ། རེད་ཟེར་ཟེར་ཟེར། ངས་གོ་སོང་། དེ་གོ་སོང་། གླ་ཆ་དཔེ་མ་སྲིད་ཡག་པོ་གནང་གི་འདུག་ཟེར། ན་ནིང་ང་ཚོ་ནིའུ་ཡོག་ནས་ལས་ཀ་བྱེད་མཁན་འགྲོ་སོང་ཨ། ད་ང་མང་ཆེ་འདྲ་དེ་སོ་སོ་ངོ་ཤེས་པ་ཕ་ཡུལ་གཅིག་པ་ད་ཟེར་དགོས་ར་བོད་པ་ནང་ཚང་ལས། ཁོང་ཚོ་གི་ལས་ཀ་དེ་ང་རེ་ད་སྦྱིན་བདག་ནང་གི་བརྩི་གི་མ་རེད། ཕ་གྲོགས་པོ་ནང་གི་བརྩི། ད་སྦྱིན་བདག་ལས་མ་བྱས་ན་ཨ་ནི་ལྟོ་ཅོག་ལོག་ཡག་གི་ལམ་ཁ་འདྲ་བོ་ཆགས་ཡོད། ངོ་མ་རེད། ངོ་མ་རེད། ག་ལ་སྦྱིན་བདག་མི་གཞན་པ་ཅིག་རྩ་བརྩི་གཏོང་དུས་ད་ཅི་ཡག་གོམ་པ་བརྗེ་དུས་ནས་ཅི་བཙོག་པོ་བཟོ་ཡ་འདྲ་དང་མཐའ་མ་འཐེན་མཐའ་མ་གི་ག་ར་གི་ཁོང་ཁྲོ་དེ་མ་ཕྱི་ལོགས་གཡུག་ཡ་འདྲ། རེད་རེད། ད་དེ་ཚང་མ་བསམ་བློ་བཏང་དགོས་ར། བྱས་སོང་ཆེ་བཙོག་པོ་བྱས་དེ་འདྲ་བྱེད་དགོས། དེ་ནས་ད་ང་གི་ལུང་བསྟན་ཡ་ཅིག་ཡོད་ར། ད་ཅིག་ཁོང་ཚོ་གི་ལས་ཀ་དེ་ད་ང་དང་ང་གཉིས་སྦྱིན་བདག་བར་དུ་ང་དང་ལས་ཀ་ལས་མཁན་གྱི་བར་གསུམ་དེ་ད་ག་ལ། རེད་རེད། ཁྱེད་འགན་འཁྱེར་དུ་ར། འགན་ར་ཞིག་ཁུར་ལས་དེ་ཞིག་ངོ་མ་རེད། ཁ་མེད་ཐུག་ཁ་ཡོད་མ་རེད། ངོ་ཤེས་པ་བོད་པ་གཅིག་པ་ཡིན་ལབ་ཚར་དུས་ཡང་ཅིག་ལུང་འདྲ་པོ་ཞིག་བསྟན་ན་དེའི་ཚེ་ཁོང་ཚོ་བློ་ཕམ་ཡ་གྲོགས་པོ་གི་འདུ་ཤེས་དེ་བཞག་ལ་ཞིག་གི་འདུག་ངས་དུས་རྒྱུན་ལབ་གི་ལས་ཀ་དེ་ལས་ཀ་རང་གི་ཐོག་ལ་བཞག་ག་ལབ་ན། བརྒྱ་ཆ་100ཐམ་པ་རེད། ལས་ཀ་འགྲིག་བསྡད་ན་ང་སྦྱིན་བདག་དགའ་པོ་བྱེད་ཀྱི་རེད། ངས་དགའ་པོ་བྱེད་ཀྱི་རེད། ཨ་ནི་ལས་ཀ་དེ་ལྟོ་ཅོག་ལོག་དེ་འདྲའི་ཆགས་ཡ་ཡོད་ན་ངས་བཀག་གི་རེད། ངས་མ་བཀག་ན་ཨ་ནི་ང་ཚོ་གི་སྦྱིན་བདག་ཀམ་པི་ལེན་སླེབས་ཀྱི་རེད་བ། སྦྱིན་བདག་རླུང་ལངས་གི་རེད། ངོ་མ་རེད། བྱེད་དུས་དེ་ནི་ག་ལ་གར་བོ་ལས་ཀ་དེ་ལས་ཀ་ངོ་རང་གི་བཞག་ཨ་ནི་གྲོགས་པོ་དེ་ཡང་གྲོགས་པོ་འདུ་ཤེས་རང་གི་བཞག་ན་ཨ་ནི་ངས་ལབ་ན་དཔེ་ཡག་པོ་ཆགས་གི་རེད། ལས་ཀ་ལས་སྟངས་འགྲིག་གི་མི་འདུག་ལབ་འོང་དུས་ང་གི་སྦྱིན་བདག་ད་སྣང་བ་མི་འགྲོ་ལ་སྦྱིན་བདག་ཁོང་ཁྲོ་ལངས་ཡ་དེ་ད་ངས་ཧ་གོ་གི་ཡོད་ར། རེད་རེད། བརྒྱ་ཆ་100ཐམ་པ་རེད། དེ་ནས་ཡང་ང་ཚོ་བོད་པ་ཕ་ཡུལ་གཅིག་པ་ཟེར་ན་འདྲ། ད་བོད་པ་ནང་ཚང་དེ་ལས་ཀ་ནང་ལས་ལས་སྟངས་འགྲིག་གི་མི་འདུག་ཟེར་ལུང་བསྟན་དགོས་ན་ཨ་ནི་གྲོགས་པོ་གི་འདུ་ཤེས་དེ་གི་ཐོག་ལས་ཨ་ནི་བློ་ཕམ་འདྲ་བྱུང་། ད་ལྟའི་བོད་པ་མཉམ་དུ་ལས་ཀ་ལས་ལྕགས་སྲིན་བྱེད་འདྲ་བོ། དེ་ཁོང་ཚོ་བསམ་བློ་རྒྱ་ཆེན་པོ་དེ་ཨ་མི་རི་ཀ་གི་འགྲོ་སྟངས་དང་ཁྲིམས་དང་ ཕར་ཕྱོགས་ཀྱི་སྤྱོད་པ་དང་དེ་ཚོ་དེ་ཧ་གོ་གི་ཡོད་མ་རེད། རེད་རེད། དེ་ལས་མི་ཐུབ་དཀའ་ངལ་དེ་རེད། 100%་རེད། ད་ལས་ཀ་ཟེར་དེ་ཨ་རི་སླེབས་ཚར་དུས་ཅིག་ཚོང་བ་གི་ལས་ཡ་རེད། ང་རང་གི་ད་སྦྱིན་བདག་ཡིན་པའི་ཆ་ནས་ག་རེ་བསམ་ལབ་གི་ཡོད་ལབ་ན་ལས་ཀ་ལས་ནི་ནང་ནས་མི་ལོ་རང་ལོ་ཟེར་ཡ་ཞིག་ཡོད་ང་ཚོ། ཕར་ཕྱོགས་ལོ་ཡ་ཚུར་ཕྱོགས་ལོ་ཡ་ཚང་མ་ལོ་ཡ་ཞིག་ད་ལྟའི་ང་རང་རྟག་པར་སེམས་པ་ནང་བཞག་གི་ཡོད། རེད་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 རེད། ཡིན་ནའི་ཁེ་བཟང་ཚང་མ་དེ་ངས་ཟ་ང་རང་འགྲིག་ན་འགྲིག་བསམ་ཡ་གི་བསམ་བློ་གཏོང་དུ་གཏོང་དུ་དབང་དུ་གཏོང་ན་ཕལ་ཆེར་ཨོ་ཚ་ཡག་པོ་ཆགས་ཡོད་ས་རེད། རེད། ཡིན་ན་ད་ང་རང་གི་ཅིག་མི་ལོ་ཟེར་རང་ལོ་ཟེར་སྦྱིན་བདག་ལོ་ཟེར་ཚང་མ་ལོ་ཟེར་ཞིག་ལ་ད་ལྟ་བར་ངས་ནས་བསམ་བློ་མི་ཡོད་དེ་འདྲ་གཏོང་ཡིན་ཅིག་རེད་རེད་རེད་ངོ་མ་རེད། འགྲོ་གི་རེད། རེད་རེད་རེད་རེད། ཨ་ནི་ཁྱེད་ཀྱིས་ད་དེ་ཚོ་ཚང་མ་རྒྱུ་མཚན་གསུངས་སོང་བཀའ་དྲིན་ཆེ་ཐུགས་རྗེ་ཆེ། དེ་ནས་བི་ཌིའོ་དེ་རིང་པོ་རེད་འགྲོ་ད། ད་ང་ཚོ་ཡང་དེ་ནས་ཟ་མ་ཟ་ས་དེ་ཚོ་ཡང་པར་འདྲ་ད་དེ་ནས་རྒྱབ་ལོགས་དེ་ཚོ་ཅིག་རྒྱག་ཨོ་དེ་ནས་ཕར་འགྲོ་དགོས་ས་རེད། དཔེ་མ་ཟད་ས་ཆ་ཆེན་པོ་རེད་འདུག་ད་དེ་དངོས་གནས་དྲང་གནས་ཆེ་དཔེ། ཨ་མི་རི་ཀ་གི་དྭངས་མའི་ཕྱུག་པོ་གི་བསྡད་སྟངས་དེ་དེ་ག་རང་རེད། ཨ་རི་གི་བསྡད་སྟངས་དང་བོད་པ་བསྡད་སྟངས་གཉིས་ཏོག་ཙམ་འདྲ་གི་མི་འདུག་ཨ། རེད་ད་ས་ཆ་ཆེན་པོ་འདུག་ད་ཡག་པོ་ཡོད། ཨོ་ད་དངོས་གནས་དྲང་གནས་འདུག་དེ། ཡུལ་གྱི་ཡག་པོ་ཞིག་ལ་ཡོད་དེ་ང་ད་ལྟ་ཡིད་ཁུངས་ཁུངས་ལ་ད་ལྟ་ཆུ་དེ་བཀག་བཞག་ཡོད། ཨོ་ལགས་སོ། ཡིན་ནི་མི་ཆུ་འོང་ན་འདི་སྐོར་ར་བྱས་ནས་དཔེ་ཡག་པོ་ཞིག་ཨོ་རེད་རེད་རེད། ཁ་ཤས་ཀྱིས་དེ་ནང་ལ་མེ་ཏོག་པད་མ་གི་རྩ་བ་དེ་འདྲ་བླུགས་ཡོད་ར། དེ་དཔེ་ཡག་པོ་སྐྱེ་གི་འདུག་འདི་ལ། སྐྱེ་གི་སྐྱེ་གི་འདུག་སྐྱེ་གི་འདུག་འདི་ཚལ་ཐོག་རེད་འདུག Black Cap། ད་འདི་ང་བུ་དྷ་ག་དེ། བུ་དྷ་ག་དེ་ནི་ཨོ་ད་དེ་དཔེ་མ་སྲིད་སྙིང་རྗེ་མོ་འདུག་དཔེ་མ་སྲིད་ཡག་པོ་རེད་འདུག་ལགས་སོ་ལགས་སོ་ལགས་སོ་བཀའ་དྲིན་ཆེ། ཨོ་ད་དེ་ན་ཤིང་སྡོང་དེ་ན་སྐྱིད་པོ་ཆེ་བསྡད་ས་ཅིག་འདུག་རྣམ་པ་ཚོ་ལ་འདི་ལ་ཡུ་ཊུབ་པར་གསར་བ་ཅིག་ངོ་སྤྲོད་ཞུ་ཡ་ཡོད། སྤྱིར་བཏང་ཁོང་གསར་བ་མ་རེད་ཡ། ཡུ་ཊུབ་གི་སྡིངས་ཆ་དེ་ས་སྔས་མ་ནས་ཡོད་རེད། ང་འདྲ་བོ་རེད། ང་གི་2011་རེད་བ། ཁྱེད་ག་དུས་བཟོས་རེད། ང་ད་སྔ་མ་ཡ་ཡུ་ཊུབ་གཞན་པ་ཅིག་བཟོས་རེད། རེད་བ། ཨོ་ཏིས་ཏིས་ལོག་དེ་ཡིན་ན། ད་ང་ཚོ་དེ་ད་ལྟ་གི་ཡུ་ཊུབ་གསར་བ་ཐོན་མཁན་དེ་འདྲ་ད་མ་རེད་ཡ། སྔས་མ་སྔས་མ་ནས་ད་ཅིག་བཟོ་དེ་ནས་སོ་སོ་སོ་ལས་ཀ་མགོ་འཐོམ་དེ་རེད་བ། ཨ་ནི་ཁྱེད་ཀྱི་ཡུ་ཊུབ་གི་མིང་ག་རེ་གོ། གསེར་ཚ། གསེར་ཚ། སོང་དང་དེ་ཚང་མ་སོང་། SETSATC། ཨོ་དེ་ལ་དེ་ཁྱེད་རྣམ་པ་སབ་སི་ཀ་རེབ་གནང་རོགས་གྱིས། ད་ང་ཚོ་ད་ལྟ་ཁ་ལག་ཟ་ག་འགྲོ་གི་ཡོད་ད། ང་ཚོ་ཆོས་གྲོགས་རྐྱང་རྐྱང་རེད། ཆོས་གྲོགས་རྐྱང་རྐྱང་། ད་ཁྱེད་རྣམ་པ་གཉིས་ཀྱིས་ག་པར་ཁྲིད་ན་འགྲོ་གི་ཡིན་ད་དེ་རིང་ང་། ཨོ་སན་རུབ་འདི་ཆ་ཚང་སྒང་འདུག་དཔེ་མ་སྲིད་བདེ་བོ་རེད་ཤག་ཨོ་ཡི། འདི་ཏེ་སི་ལ་ཡག་ག་དེ་རེད་འདུག་ཁྱེད་ཡག་ཤོས་དེ་མ་རེད། གོང་འབྲིང་ང་འདྲ་ཅིག་ཟེར་ཡིན་ས་མ་རེད། 58་ཚད་ཞིག 58་རེད། ཨོ་དཔེ་མ་སྲིད་ཡག་པོ་འདུག་ད་དེ་སོ་སོ་ཁང་པ་ཡོད་ངེས་ད་དུས་ཚོད་དུ་བེད་སྤྱོད་འདུག་ཨུ་བར་ལ་དེ་ཅིག་ངས་དགའ་མ་སོང་། ད་ནང་ནིའུ་ཡོག་ནས་ཨུ་བར་བཏང་མཁན་དེ་ཚོ་བཏང་གི་འདུག་ཁ་ཤས་ཁ་ཤས་ཉོ་སོང་དེ་དེ་ང་དགའ་མ་སོང་། ཨོ་ཡ་ད་ངས་མོ་ར་ཁོ་ཉི་མ་ནང་སྐྲ་ཡི་ག་དེ་ཚ་བོ་ཚ་ཅང་རེད་ཟེར་གོ། ངས་ཁ་ཚ་ཅིག་ཤི་མ་ཤི་ཆབ་ཆོད་གི་འདུག་ཆོབ་ཆོབ་དེ། ཐུགས་རྗེ་ཆེ། ཁ་ལག་ཞིམ་པོ་རེད་སོང་། དེ་ནས་དཔེ་ཡག་པོ་རེད། ལོ་གསར་པ་རེད་ཡེ། ལྟོ་མང་ན་ཆ་ཆ་ས་ཞིག་ལགས་སོ། ཡ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། ཁྱེད་ནང་ཨ་ནི་ཕར་འགྲོ་མ་ད་འདི་ཡང་ཀོ་ལོ་ར་ཌོ་ངའི་གྲོགས་པོ་ཆོས་གྲོགས་ཀྱི་ནང་ལ་སླེབས་བསྡད་ཡོད། ཨ་ནི་བསྡད་སྟངས་དེ་ཚོ་དང་ཅིག་ཏེས་ཏེས་ཅིག་ཟུར་ཟུར་དེ་ཚོ་སྟོན་དགོས་བསམ་གྱི་ཡོད། ཨ་ནི་རྣམ་པ་ཚོ་གཟིགས་རོགས་བྱེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དེ་ནི་ད་ཁྱེད་ཀྱི་ན་སྐད་དང་དུས་ཚོད་མེད་གི་མེད་གི་སླེབས་འོང་ད། ལགས་སོ་ལགས་སོ་ད། ཐུགས་རྗེ་ཆེ་ལབ་པ་རེད། ཁ་ལོ་ར་ཐུགས་རྗེ་ཆེ། ཨོ་ཡ། ཨ་ནི་ང་དེ་ནི་མཆོད་ཁང་ནས་པར་ཅིག་རྒྱག་ཡིན་ད། ལགས་ལགས་སོ། སྤྱིར་བཏང་ང་ན་ནིང་འདི་ན་སླེབས་ཚར་རེད། དེ་དུས་ཁོ་རང་གི་ཁང་པ་གསར་བ་ཉོས་རེད་བ། ཁང་པ་གསར་བ་ཉོ་དུས་ག་ནས་དེ་ནས་དེ་དུས་གྲ་སྒྲིག་མེད་དུས་ག་ནས་མཆོད་པ་དེ་ཚོ་སྟབས་བདེ་བོ་ཅིག་ཕུལ་བཞག་དུས་ཀོ་མེན་ནང་ལོགས་ལ་མང་པོ་ཅིག་བྲིས་སོང་ན་ནིང་། ད་ན་ནིང་ནས་ལྟད་མོ་ལྟ་མཁན་དང་ནམ་ཞག་རྒྱུན་དུ་ལྟ་བསྡད་མཁན་ཚོ་གིས་ཧ་གོ་གི་རེད་བ། བླ་མ་གི་བཀོད་པ་བཞག་ཕྱོགས་སྐོར་ལ་ད་དེ་དུས་གསར་པ་རེད། ཁང་པ་གསར་བ་རེད། དེ་དུས་ཁོ་རང་གསར་བ་སྤོས་རེད། ད་ཡག་པོ་ཞིག་བཟོས་ཀྱིན་འདུག་རྣམ་པ་ཚོ་གཟིགས་དང་དེ། ཧང་སང་ཡང་བཟོས་ཀྱིན་འདུག་ཨ་ནི་སྟོན་པ་ཐུགས་རྗེ་ཅན་གྱི་སྐུ་པར་རྡོ་རྗེ་གདན་གྱི་ལྷ་ཁང་ནང་ལ་ཡོད་པ་ད་ག་རང་རེད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་མཆོད་པ་ཕུལ། ཕྱག་འཚལ་ལོ་ཟེར་ད་ག་རེ་ན། ཨ་ནི་རྣམ་པ་ཚོ་གཟིགས་དང་ད། ཁོ་ལོ་ར་ཌོ་གི་བོད་པ་གི་ལི་ཝིང་སི་ཊའིལ་དེ་ད་ཅིག་གཟིགས་དང་། ད་དེ་འདྲའི་རེད་ཤག་འོ་ལགས་སོ། ད་འདི་མ་སི་ཊར་བེ་ཌི་རུམ་རེད་ད། མ་སི་ཊར་བེ་ཌི་རུམ་ཅིག་གཟིགས་དང་། ད་འདི་རྟ་རྒྱུག་ས་འདྲ་ཅིག་འདུག་དངོས་གནས་དྲང་གནས་ཀྱི་དེ། ད་འདི་ནི་སྒེའུ་ཁུང་ནང་ནས་མར་ཅིག་ལྟ་དུས་ང་དེ་རང་གི་འདོད་པ་ཁེངས་སོང་། དྲང་པོ་བཤད་ན། འདི་ནས་མར་ཅིག་ལྟ་ཡོང་དུས་ག་ནི་འོག་གི་མེ་སྤང་དེ་ཚོ་ཅིག་འདུག་ས་གཙང་ལོས། དེ་ནས་འུར་སྒྲ་དང་ཟིང་སྒྲ་དང་དེ་ཚོ་རྩ་ནས་མེད་རྒྱུ་དཔེ། གཉིད་ཁུག་དུས་མཚན་ལ་གཉིད་སྐྱིད་པོ། ད་འདི་གསང་སྤྱོད་ཁྲུས་ཁང་རེད་ད། ཨ་ནི་འདི། ཁྲུས་རྒྱག་ས་ཡང་གཉིས་གཉིས་འདུག་གདོང་པ་བཀྲུ་ས་དེ་ཚོ་གཉིས་རེད་འདུག་དེ་ལ་བྱེད་མི་དགོས་པ། ཁྱོ་ག་སྐྱེ་དམན་གཉིས་ཀ་བེད་སྤྱོད་བཏང་ཡ་ཡོད་རེད་བ། ད་འདི་ཕ་འདི་བཱཐ་ཊབ་བྱས། ཨ་ནི་གཟུགས་པོ་བཀྲུ་ས་ངོ་མ་དེ་ཕར་བྱས། ཀོ་ལོ་ཟེཊ་བྱས། དངོས་གནས་དྲང་གནས་ཀྱི། ད་སྤྱིར་བཏང་དེ་ནི་ཕར་རུམ་མང་པོ་ཡོད་རེད་ནས། དེ་ནི་ཕར་རུམ་དཔེ་མང་པོ་ཡོད་རེད། རུམ་ཆུང་ཆུང་འདི་འདྲ་མང་པོ་ཡོད། ད་མི་རེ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 ་ཉལ་ས་དེ་ཚོ་ཚང་མ་ནང་ལ་སོང་ཅག་གསང་སྤྱོད་དང་ཁྲུས་ཁང་ཚང་མ་འདུག་ད་ང་ཁང་པ་འོག་ལ་མར་འགྲོ་གི་ཡིན་ད། འོ་ང་ཐོག་ཁ་ནས་མར་བསྟན་ཡིན་པ། རྣམ་པ་ཚོ་ལ་མཆོད་པ་ནས་མར་བསྟན་ཡིན། ད་དེ་ནས་མར་ཅིག་འགྲོ་འོང་དུས་ག་ནས་ད་འདི། འདི་ལི་ཝིང་རུམ། ལྟད་མོ་ལྟ། སྐད་ཆ་བཤད། ཌྲའི་ཧྥུ་རུཊ་འདྲ་བོ་ཟ། ཊི་ཝི་ལྟ་བྱེད་ས་རེད། ང་ཚོ་ནང་མི་གི་པར་རེད། པར་སྙིང་རྗེ་མོ་བཞག་འདུག་ཧེ་པི་ཕེ་མི་ལི། བུ་གཅིག་དང་བུ་མོ་གཅིག་འདུག་ད་འདི་ཐབ་ཚང་རེད་དེ། དེ་ནི་འདི་ཌའི་ནིང་ཊེ་བལ་བྱས། དེ་ནི་མར་འདུག་སེ་འགྲོ་དུས་ག་ནས་རྒྱབ་ལོགས་ལ་ཡང་ཉི་མ་དྲོ་ནས་བསྡད་ས། ང་རང་ཚོ་བོད་པ་དེ་ཚོ་པུས་མོ་དེ་ཚོ་ཉི་མ་དྲོ་སྣུམ་ཟུག་སྨན་རྫས་གང་གི་སྣུམ་ཟུག་ཡ་དགའ་བོ་ཡོད་བ། སྐེད་པ་དང་པུས་མོ་ལ་ད་དེ་ཟུག་ས་ཡག་པོ་འདུག་སྟེ། དངོས་གནས་དྲང་གནས་ཡག་པོ་འདུག་ཨོ་ལགས་སོ། ད་ཁང་པ་ཕྱི་ལོགས་ནས་ད་དེ་འདྲའི་རེད། གཟིགས་དང་རྣམ་པ་ཚོ་ག་འདྲའི་འདུག་ཁོ་ལོ་ར་ཌོ་གི་ལི་ཝིང་སི་ཊའིལ། ཨོ། ན་ནིང་ལོ་ང་འདི་ན་བསྡད་རེད་བ། ཉི་མ་བཞི་ལྔ་ཅིག་བསྡད་རེད། ད་རིང་ཁོ་ཚོ་འགྲུལ་པ་ཨོལ་རེ་ཌི་སླེབས་ཚར་འདུག་བ། ཨ་ནི་ངའི་གྲོགས་པོ་ཚོ་ལ་ག་དུས་ན་ང་ཡོང་གི་ཡོད། ང་ཡོང་གི་ཡིན་ཟེར་ལབ་དགོས་མ་རེད། ང་ཐོབ་རྒྱག་སྒོ་རྒྱག་འགྲོ་བཞག་རེད། ཐོབ་རྒྱག་སྒོ་རྒྱག་འགྲོ་བཞག་འདུག་ག་ནི། བསྡད་ས་ཡོད་ན་ཡོད་རེད། མེད་ན་ཡང་གྲོགས་པོ་མང་པོ་རེད་ཚར་འདུག་ཕར་ཚུར་ཅིག་འགྲིག་འདུག་ད། འོ་དེ་འདྲས་རེད། ད་ཡིན་ན་ཁོ་ཚོ་ཐུག་ག་ཅིག་སླེབས་ཡིན། ཨ་ནི་ཁོ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ལག་པ་སྟོང་པ་མེད་ཚེ་ནིའུ་ཡོག་གི་རྩམ་པ་འདྲ་བོ་ཅིག་ཁྱེར་སླེབས་ཡིན་པ། འདི་དཔེ་དགའ་བོ་བྱས་སོང་། རྩམ་པ་ཏག་ཏག་སྒུག་ཡོད་ས། འོ་དེ་འདྲས་རེད། ད་ང་གྲོགས་པོ་གཞན་པ་ནང་འགྲོ་གི་ཡིན། ད་ཧ་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཐུགས་རྗེ་གནང་། ཨོ་ཡ། ད་ཤི་མ་ཤི་དཀའ་ལས་ཁག་སོང་། ད་དེ་རིང་གྲོགས་པོ་ཚོ་གི་ཕར་སྐད་བཏང་ཚུར་སྐད་བཏང་། ཨ་ནི་ཁ་ལག་སྤྲད། ཨ་ནི་སྐད་ཆ་བཤད། ད་དེ་འདྲ་བྱེད་དུས་ག་ནས་དུས་ཚོད་མང་པོ་ཞིག་འགྲོ་སོང་། ཨ་ནི་ཞུ་ཐང་ཆད་ཤག་ད་ད་འདི་ར་ནང་སླེབས་ཡིན། རྣམ་པ་ཚོ་ལ་ཞུ་ཡས་ལ། གྲོགས་པོ་མཐའ་མ་འདི་གི་ནང་ལ་འགྲོ་བྱས་ཅིག་ཡོད་རེད་བ། འོང་འདི་ནང་ལ་ཁོ་རང་ཚོ་ནང་མི་ཚང་མ་ཡོད་རེད་བ། ནང་མི་ཚང་མ་ཟེར་ན་ནང་མི་མང་པོ་ཞིག་ཡོད་རེད། ཨ་ནི་དེ་ཡིན་དུས་པར་རྒྱག་ཡ་ལ་ཏིས་བདེ་བོ་བྱུང་མ་སོང་། གང་ཡིན་ཟེར་ན་ཁ་ཤས་པར་རྒྱག་ཡ་དགའ་གི་འདུག་ཁ་ཤས་དགའ་གི་མི་འདུག་འོང་འདི་གི་རྒྱབ་ཤེས་མ་སོང་། འོ་དེ་འདྲ་ཡིན། ཁོང་ཚོ་དཔེ་སྐྱིད་པོ་ཁྲ་ཆེ་ཁྲ་རྒྱས་པོ་རྫིག་པོ་ཡག་པོ་ཞིག་བསྡད་ཤག་ཁ་ལག་དཔེ་མ་སྲིད་ཡག་པོ་སྤྲད་སོང་། ཨ་ནི་སྐད་ཆ་མང་པོ་བཤད་ཡིན་པ། ད་ཐང་ཆད་ནས་ཁོ་ནས་མིག་མཐོང་གི་འདུག་དེ། ཨ་འདྲ་ཆགས་ཤག་ཨ་ནི་རྣམ་པ་ཚོ་ལ་བརྙན་ཐུང་དེ་སྤྲོ་བོ་ཡོང་བའི་རེ་བ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ད་ནིའུ་ཡོག་སོ་རི། ཀོ་ལོ་ར་ཌོ་གི་བོད་པ་གི་བསྡད་སྟངས་དེ་ཚོ་ཅིག་སྟོན་ཡ་ཐབས་ཤེས་བྱས་པ་ཡིན། ཨ་ནི་མ་ཚད་པའི་ལས་ཀ་དང་དེ་འདྲའི་གི་ཨིན་ཊར་བིའུ་བྱས་རེད་བ། ཕན་ཐོགས་ཡ་གི་རེ་བ་རང་བྱེད་ཀྱི་ཡོད། ཨ་ནི་ད་ང་ད་ལྟ་ཞུ་ཐང་ཆད་ཤག་ཨ་ནི་ཉལ་ཡ་ཡིན། ཨ་ནི་སང་ཉིན་བརྙན་ཐུང་རྗེས་མའི་ནང་མཇལ་ཡོང་། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། Love you all. Bye bye.